སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཤུགས་དྲག་ཞུ་བ་དང་ཆབས་ཅིག་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་སུད་སི་སྐུ་ཚབ་དོན་གཅོད་ཟུར་པ་འཆི་མེད་རིག་འཛིན་ཡིན། རྣམ་པ་ཚོའི་སྙན་ལམ་དུ་དེ་རིང་ཞུ་ཡ་གཅིག་ལ། ང་ཕྱི་ལོ་2026ལོའི་ཡུ་རོབ་བོད་མི་སྤྱི་འཐུས་འོས་མི་ནང་ལ་ཆ་ཤས་ལེན་གྱི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོའི་དགོངས་པའི་དཔྱད་གཞིའི་ཆེད་དུ་ངའི་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་ཕྱི་ལོ་1980ཐམ་པའི་ལོ་ལ་ཡ་རྡོ་རྗེ་གླིང་གཏན་སློབ་ནས་འཛིན་རིམ་12ཐོན་པའི་རྗེས་ལ། སྐབས་དེའི་ཚེ་དེའི་དུས་ལ་བོད་གཞུང་གི་སྲིད་བྱུས་དགོངས་དོན་ཟླ་དྲུག་དང་བླངས་དམག་སྦྱོང་། Compulsory Military Training ནང་ལ་ངེས་པར་དུ་འཛུལ་ཞུགས་དགོས་པ་ལྟར་འཛུལ་ཞུགས་བྱས་པ་ཡིན། དང་བླངས་དམག་སྒར་ནས་ལུགས་མཐུན་རྩ་དགོངས་ཨ་ནི་བཙན་ཐོབ་བྱུང་རྗེས་ལ་ཡང་གཞུང་ཞབས་ནང་ཚུད་རྒྱུ་གི་ཡིག་ཚད་བཏང་ནས་འདེམས་ཐོན་བྱུང་བ་རེད། སྐབས་དེ་དུས་༸གོང་ས་མཆོག་གིས་ཆོས་སྲིད་གཉིས་ཀའི་གི་དབུ་ཁྲིད་མཛད་འགན་བཞེས་བཞིན་པའི་སྐབས་ཡིན་དུས། ཨ་ནི་བོད་གཞུང་གི་སྲི་ཞུ་བའི་ཞབས་གྲལ་དུ་ཚུད་ནས་ཞབས་འདེགས་ཞུ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་ནི་སྐལ་པ་བཟང་པོ་ཡིན་པས། ཨ་ནི་ཡིད་ལ་ག་དུས་ཡིན་ནའི་གི་དགའ་པོ་ཡོད། གོང་གསལ་ཨ་ནི་ཞི་དྲག་དམག་སྒར་དང་གཞུང་ཞབས་ནང་ཁྱོན་བསྡོམས་ལོ་42ཙམ་གྱི་ལས་ཡུན་རིང་ལ་ཡང་ལས་དོན་གལ་ཆེ་བ། དཔེར་ན་གཞིས་ཆགས་ཁག་མང་པོའི་ནང་ས་གནས་འགོ་འཛིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷན་ཁང་ཡན་ལག་མང་པོའི་ནང་ལ་ལས་སྣེ་ཆེ་ཆུང་སྣ་ཚོགས་ཀྱི་ཐོག་ལ་འགོ་ཁྲིད་ལས་དོན་ལྷག་བསམ་གཡོ་བ་མེད་པར་འགན་ཁུར་ཧུར་ཐག་ཞུས་མྱོང་ཡོད། དེ་ནས་རིམ་པས་གནས་རིམ་འཕར་ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་དང་ནང་སྲིད་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་སོགས་དྲུང་ཆེ་ཆུང་གི་ལས་འགན་ཞུ་ཕྱོགས་སྐོར་སྐབས་འདིར་དུས་ཚོད་ཀྱི་ཆ་ནས་རྒྱས་བཤད་མི་དགོས་པའི་ཐོག་ནས་དོན་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ལྷན་ཁང་དེ་དག་གི་འཛིན་སྐྱོང་ད་ཨེཌ་མི་ནི་སི་ཊ੍རེ་ཤན་ཟེར་བ་དང་། ཨ་ནི་དཔལ་འབྱོར་འདུ་འགོད་འདི་ལ་ཡང་ཕའི་ནན་ཤལ་རི་སི་པོན་སི་བལ། ཨ་ནི་སྤྱི་ཚོགས་ཞབས་འདེགས། ཨ་ནི་དེ་སོ་ཤལ་གྱི་སར་ཝིས་བྱས། མི་མང་གི་བདེ་སྡུག་ལྟ་རྟོག་སོ་ཤལ་ཝེལ་ཕེར་ལ་སོགས་པ་ལ་སོགས་པའི་ཐོག་ལ་ལས་འགན་འཐུས་ཤོར་མེད་པ་ཞུས་མྱོང་ཡོད། དེ་དག་གི་ཐོག་ལ་ཡང་ཨ་ནི་ངས་ཨ་ནི་ག་རེ་ཟེར་དགོས་རེད་ཡ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་གཏན་ལྷན་ཚོགས་ལོ་ལྟར་ཕྱི་ཟླ་3པའི་ནང་སྔོན་རྩིས་གྲོས་ཚོགས་དང་ཕྱི་ཟླ་9པའི་ནང་ལོ་འཁོར་ལས་བསྡོམས་ཀྱི་གྲོས་ཚོགས་བཅས་སུ། ཨ་ནི་འབྲེལ་བ་ཡོད་པའི་གི་ལྷན་ཁང་དང་འབྲེལ་བའི་གི་བཀའ་འདྲི་ཕེབས་ཁག་ལ་ལན་འདེབས་ཟུར་འབུལ་སོགས་འགྲོ་སྟངས་གང་ཅིའི་ཐོག་ལོ་མང་གི་རྒྱུས་མངའ་ཡོད། དེ་འདྲ་ཡིན་ཙང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་གི་འཛིན་སྐྱོང་སྒྲིག་གཞི་དང་བཅའ་ཁྲིམས་རིན་པོ་ཆེའི་ལེའུ་གོང་འོག་ཁག་ལ་མཐོང་ཐོས་གང་ལེགས་ཡོད་ཞུ་ན་མ་འགྲིག་པ་མེད། ཨ་ནི་ནང་སྲིད་དྲུང་ཆེ་གི་ཨ་ནི་རྗེས་ལ་ཡ་སུད་སི་སྐུ་ཚབ་དོན་གཅོད་ལ་གནས་སྤོས་བསྐོ་བཞག་སྩལ་གནང་བྱུང་བ་ནང་བཞིན་བྱས་བྱས་ནས། དེ་ནས་བཟུང་ངས་སྐུ་ཚབ་དོན་གཅོད་ཀྱི་མཚན་གནས་རྗེས་འབྲེལ་ཐོག་ནས་ཡ་རྒྱལ་ཁབ་མང་པོའི་གཞུང་ཚབ་ཁག་དང་གྲོས་ཚོགས་འཐུས་མི། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་ཀྱི་སྣེ་མོ་ཨ་ནི་ཁག་ལ་མཇལ་འཕྲད་དང་སྦྲགས་བོད་ཀྱི་རྩ་དོན་དྲིལ་བསྒྲགས་ཞུ་རྒྱུ་དང་། ཡུ་རོབ་བོད་རིགས་ཚོགས་པ་ཁག་གི་མཉམ་དུ་ལ་ཡ་ལས་འགུལ་མཉམ་སྤེལ་དང་འབྲེལ་བ་ཞུ་རྒྱུ་སོགས་ལས་འགུལ་མང་པོའི་ནང་ལ་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད། འོ་ད་ངས་སྔོན་དུ་ཡ་ངའི་འདས་པའི་གི་མི་ཚེ་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་ཟིན་ནས། ད་ཨ་ནི་གལ་སྲིད་ཕྱི་ལོ་2026ལོའི་འོས་བསྡུ་ཆེན་མོའི་ནང་ནས་ཡུ་རོབ་བོད་མི་མང་སྤྱི་འཐུས་ནང་ལ་ལངས་ནས་གལ་སྲིད་ཐོབ་པ་ཡིན་ན། ཨ་ནི་མ་འོངས་བྱེད་འཆར་ག་རེ་ཡོད་ཟེར་ཡ་དེ། ཨ་ནི་ཚང་མའི་དགོངས་པ་ནང་ལ་འདི་ཡོད་རེད། དེ་ཡིན་པ་ཡིན་དུས་ངས་འདི་ནང་ལ་མདོར་བསྡུས་པ་ཡིན་ན་གནས་ཚུལ་གཉིས་ནང་ལ་དྲན་གྱི་ཡོད། དང་པོ་དེ་ལ་ཡ་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་གི་ཆ་ནས་རྩ་དོན་སྒྲུབ་བྱེད་ཀྱི་ལས་འགན་ག་རེ་ག་རེ་རེད་ཟེར་ཡ་ཅིག་ཆགས་ཀྱི་རེད། དེ་ནས་ད་ག་ནང་བཞིན་གྱི་གཉིས་པ་དེ་ལ་ཡ་འོས་འདེམས་ས་ཁུལ་ཡུ་རོབ་ཡིན་པའི་གི་ཆ་ནས་ས་གནས་མི་མང་གི་ཐོག་ལ་ཡ་འགན་འཁུར་བའི་གི་ཨ་ནི་ལས་དོན་ག་རེ་ག་རེ་བྱེད་ཡ་ཡོད་རེད་ཟེར་ཡ་དེ། གཉིས་དེ་ཨ་ནི་གལ་ཆེན་པོ་འདྲ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དང་པོ་ལ་ཡ་བོད་མི་མང་སྤྱི་འཐུས་ཡིན་པའི་གི་ཆ་ནས་རྩ་དོན་ལས་འགན་གང་དང་གང་འཁུར་གྱི་རེད་ཞེས་པ་བྱས་ནས་ཞུས་ན། ཨ་ནི་ཕལ་ཆེར་དོན་ཚན་གསུམ་གྱི་ཐོག་ལ་སྡོམ་རྒྱག་པ་ཡིན་ན་ཕལ་ཆེར་མ་འགྲིག་མི་འདུག་དྲན་གྱི་འདུག་དང་པོ་ལ་ཡ་ཨ་ནི་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ལ་ཨ་ནི་བདེན་དཔང་བཞག་བྱས་ནས། ཨ་ནི་བོད་མི་ཡོངས་ཀྱི་ཨ་ནི་རིང་དུ་སྙིང་དུ་བརྣག་པའི་གི་ཨ་ནི་འདོད་པའི་དོན་རང་དབང་སླར་གསོ་གི་འགན་ཁུར་འདི་ཡ། ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་རང་ཆས་སུ་ཡོད་པའི་གི་ཆ་ནས། དེ་ལ་ལྡོག་ཏུ་མེད་པའི་གི་ལས་འགན་ང་ཚོ་ཚང་མ་ལ་ཡོད་པ་ནང་བཞིན་བྱས། འདིའི་ཐོག་ལ་ཨ་ནི་མི་མང་མཉམ་དུ་ཁྲིད་བྱས་བྱས་ནས་ཨ་ནི་ག་རེ་ག་རེ་བྱས་ཡོད་མེད་ཀྱི་དེའི་འབད་བརྩོན་བྱེད་དགོས་ཡ་གཅིག་ཆགས་རེད་དྲན་གྱི་འདུག་དེ་ནས་ཡུ་རོབ་སྤྱི་འཐུས་ཀྱི་ཡོང་ཁུངས་དེ་ཡ་ཆོལ་ཁ་གི་རིས་མེད་རེད། ཆོས་བརྒྱུད་ཀྱི་རིས་མེད་རེད། དེ་འདྲ་ཡིན་པའི་གི་ཆ་ནས་ཨ་ནི་སོ་སོ་གི་ནམ་རྒྱུན་གྱི་སྒྲུབ་བྱེད་ཀྱི་ལས་དོན་ག་རེ་བྱེད་པའི་གི་སྐབས་སུ་འཁེལ་བ་ཡིན་ནའི་གི་ཨ་ནི་རིས་སུ་མ་སོང་བ་ཕྱོགས་སུ་མ་ལྷུང་བ་བྱས། ཨ་ནི་དྲང་པོ་དྲང་བཞག་བྱེད་རྒྱུ་དང་། ད་ག་ནང་བཞིན་གྱི་བདེན་པ་བདེན་བཞག་གི་གཙོ་བོ་བཟུང་བྱས་བྱས་ནས། ཨ་ནི་ཆེ་ས་གི་ཐོག་ལ་ཡང་དགེ་སྐྱོན་ཡོ་བསྲང་ཞུ་དགོས་རིགས་ལ་ཨ་ནི་འཛེམ་ཟོན་བྱེད་ཡ་དང་། ངོ་རྒོལ་དཔེ་ལེགས་བྱེད་ཡ་དེ་འདྲས་ཀྱི་མ་སོང་བ་བྱས་བྱེད་དགོས་ཡ་གཅིག་རེད། ད་ག་ནང་བཞིན་དུས་ཀུན་ཏུ་གནས་ཚུལ་ཆུང་ཙག་རིགས་བྱས་ཨ་ནི་སྣང་མེད་བཏང་ནས་གི་འགྲིག་གི་ཡོད་པའི་གི་རིགས་ལ་ཨ་ནི་ང་ཚོས་ཤི་འཐམ་རོ་འཐམ་བྱས་བྱས་ནས་ཡང་ཨ་ནི་ཁོ་དུས་ཚོད་འཕྲོ་བརླག་བཏང་ཡ་དེ་འདྲས་ཀྱི་རིགས་དེ་བྱེད་མི་དགོས་པ་བཟོ་སྐྲུན་བྱེད་ཡ་འདི་གལ་ཆེན་པོ་རེད་དྲན་གྱི་ཡོད། ཨ་ནི་དེ་ད་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་མི་གི་སྒྲིག་འཛུགས་འདི་ལ་ཡང་དམིགས་བསལ་ཆོལ་ཁ་ཚོགས་པ་ཕྱོགས་འགལ་གྱི་ཚོགས་པ་དེ་ཡོད་མ་རེད། ཨ་ནི་དེ་ལ་ཡང་མི་མང་གིས་ཨ་ནི་ཐད་ཀའི་འོས་བསྡུ་གི་ལམ་ནས་འདེམས་སྒྲུག་གནང་བའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཆགས་ཀྱི་ཡོད་པ་ཡིན་དུས། རྩ་དོན་དང་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ཐོག་ལ་ཡང་འགལ་འཛོལ་མེད་པ་དང་བོད་ཀྱི་རྩ་དོན་དང་མི་མང་གི་ཕན་ཐོགས་ཡོད་པའི་གི་འཛིན་སྐྱོང་གི་ལས་འཆར་དང་འཆར་སྣང་གི་ལས་གཞི་ག་རེ་ཡིན་པ་ཡིན་ནའི་གི་དེ་ལ་རྒྱབ་སྐྱོར་ཞུ་དགོས་དེ་གལ་ཆེན་པོ་རེད་ཟེར་ནས་དྲན་གྱི་ཡོད། ཨ་ནི་མདོར་བསྡུས་པ་ཡིན་ན་བསྟན་པ་དང་ཆབ་སྲིད་ལ་ཕན་པ་ཡོད་པ་ཡིན་ན་འཛིན་སྐྱོང་ལ་མཉམ་རུབ་ཞུ་ཡ་དང་། ཡང་ཕྱོགས་གཞན་ཞིག་ནས་གཞུང་གྲོན་བསྲི་ཚགས་མེད་པ་དང་དགག་པ་བྱེད་དགོས་ཡ་གི་གནས་ཚུལ་རིགས་ཅིག་བྱུང་པ་ཡིན་ན། ཨ་ནི་དགེ་སྐྱོན་ཡོ་བསྲང་གཉིས་དེ་ཡ་གཅིག་ལ་གཅིག་མ་འདྲེས་པ་བྱས་ཨ་ནི་ཡོ་བསྲང་བྱེད་ཐུབ་པ་བྱ་རྒྱུ་དེ་ཨ་ནི་སྤྱི་འཐུས་རྣམ་པའི་གི་ཨ་ནི་ལས་དོན་གལ་ཆེན་ནང་ནས་གལ་ཆེན་གཅིག་རེད་བསམ་གྱི་ཡོད། དེ་ནས་ལྷག་པར་དུ་ཧ་ཅང་གལ་ཆེ་བ་གཅིག་དེ་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་རེད་དེ། བཀའ་དགོངས་ད་དེ་ནི་རྒྱ་ཆེ་ལ་གཏིང་ཟབ་པའི་གི་གནས་ཚུལ་ཅིག་ཡིན་པ་ཡིན་དུས། ང་ཚོ་ཚང་མས་གི་གཏིང་དཔོག་དཀའ་ཡ་དེ་ཧ་ཅང་གི་ཁག་པོ་ཆགས་རེད། ཡིན་ནའི་གི་ཡ་རབས་ཀྱི་བཀའ་དགོངས་ཀྱི་ཆ་ཕྲ་མོ་ཙམ་རེ་ང་ཚོས་སྒྲུབ་ཨེ་ཐུབ་འབད་བརྩོན་ཞུ་ཡ་དེ་ཨ་ནི་ལས་འགན་རེད་དྲན་གྱི་ཡོད། ཨ་ནི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ལ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་རང་དབང་འཐབ་རྩོད་བྱེད་ཡ་གི་བསྟི་གནས་འདི་ཨ་ནི་བས་དགྲ་བོ་ཐམས་ཅད་ཨ་ནི་བས་མ་དགའ་བྱེད་ཡ་དང་གཉེན་ཐམས་ཅད་ཨ་ནི་འདི་མེད་ན་མེད་ཐབས་མེད་པའི་གི་ང་རང་ཚོ་འཐབ་རྩོད་ཀྱི་སྲོག་རྩ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་ལ་ཡ་བློ་གཏད་ཡིད་ཆེས་དང་ཆེ་མཐོང་གུས་བརྩི་ཞུ་རྒྱུ་མ་ཟད་ཨ་ནི་སྲ་བརྟན་ཡོང་བར་བྱེད་པ་ལ་གང་དང་ག་རེ་བྱེད་དགོས་ཀྱི་ཡོད་མེད་གང་ག་ཅི་ལེགས་དགེ་མཚན་ལྡན་པའི་གི་བསམ་ཚུལ་ཕུལ་རྒྱུ་ལ་སོགས་པ་ཨ་ནི་བསམ་བློ་གི་རྒྱབ་ལྗོངས་ནང་ལ་དེ་འདྲ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། འོ་ད་ཨ་ནི་འོས་འདེམས་ས་ཁུལ་ཡུ་རོབ་ཡིན་པའི་གི་ཆ་ནས་ཨ་ནི་ས་གནས་མི་མང་ལ་ཨ་ནི་འགན་འཁུར་བའི་ལས་ཀ་ག་རེ་བྱས་ཡོད་རེད་ཟེར་བྱས་ནས་ཨ་ནི་ཕལ་ཆེར་གསུངས་པ་ཡིན་ན། ཚོ་ལས་དོན་ག་རེ་བྱས་པ་ཡིན་ན་གི་ང་ཚོ་གཞན་བརྟེན་རང་རེད། རང་དབང་ལུང་པའི་གི་འཐུས་མི་ཚོ་ནང་བཞིན་ཨ་ནི་ང་ཚོ་བྱེད་ཆོག་ཆོག་དང་གཏམ་ཆོག་ཆོག་ཡོད་མ་རེད། ཡིན་ན་ཡང་ཨ་ནི་བསམ་བློའི་གི་འཆར་སྣང་གང་ཡོད་པ་དེ་འབད་བརྩོན་ལྷོད་མེད་བྱེད་དགོས་རྒྱུ་དེ་ཡང་ངས་ག་དུས་ཡིན་ནའི་ཡིད་ཆེས་བྱེད་ཀྱི་ཡོད། སྐབས་འདི་ལ་ཡང་བསམ་བློའི་ནང་ལ་གང་ཡོད་པའི་གི་ཨ་ནི་གནད་དོན་ཁ་ཤས་ཅིག་ངས་དོན་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་མི་སྐྱབས་བཅོལ་ཞུ་མཁན་མང་པོ་ཅིག་ལ་ཡ་ཡིག་ཆ་ནག་པོ་ཆགས་བྱས་བྱས་ནས་དཀའ་ངལ་འཕྲད་བསྡད་པ་དང་མ་ཟད་ནས་ཡུ་རོབ་ནང་ལ་ཡ་སྐོར་ཞུགས་བྱེད་མཁན་བོད་རིགས་ཨ་ནི་ཇེ་མང་ཇེ་མང་འགྲོ་གི་ཡོད་པའི་གི་གནས་ཚུལ་གཉིས་རེད། དེའི་སྐོར་ལ་ཨ་ནི་ངས་ད་དཔེ་མཚོན་ཅིག་ཞུས་པ་ཡིན་ན། དེ་སྔ་ང་ཡ་སུད་སི་དོན་གཅོད་བྱས་པའི་གི་རིང་ལ་ཡ་ཡིག་ཆ་མེད་པའི་གི་དཀའ་ངལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་ཚོགས་ཆུང་གི་ཨ་ནི་མི་ཁ་ཤས་ཅིག་མཉམ་པོ་ཡང་ཡང་ཕར་ཚུར་ཐུག་འཕྲད་བྱས་ནས་ཉན་བཤད་བྱེད་ཡ་དང་། ཁོ་ཚོས་གི་གནས་ཚུལ་གང་བཤད་པ་དེ་གི་དེ་ཡ་ཨ་ནི་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡ་ཡིག་ངག་གཉིས་ཐོག་ནས་སྙན་སེང་ཡང་ཡང་ཞུས་པ་ནང་བཞིན་བྱས་བྱས་དཀའ་ངལ་གང་འཚམ་ཅིག་སེལ་ཐུབ་པའི་གི་གནས་ཚུལ་བྱུང་ཡོད་རེད། མུ་མཐུད་ནས་མཇུག་སྐྱོང་དང་ཤུགས་སྣོན་བྱ་རྒྱུ་གི་ཐོག་ལ་ཡ་ངས་ཨ་ནི་དོན་གཅོད་དུས་ཡུན་ལོ་3་ལྷག་ཙམ་བྱས་པའི་གི་ཁོངས་ནས་ཕལ་ཆེར་ལོ་2་རིང་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ཀོ་བིད་19་ཟེར་བ་ང་ཚོ་བྱུང་བ། འདི་གི་རྐྱེན་བྱས་བྱས་ནས་ཨ་ནི་ལས་དོན་འདི་གི་དེ་ལས་འཕྲོ་ར་ཅིག་ཆགས་ཕྱིན་པ་རེད། ཨ་ནི་དེ་ཚོ་ཡ་ཨ་ནི་ང་ཚོ་མུ་མཐུད་ནས་མཇུག་སྐྱོང་ཞུ་དགོས་ཡ་ཞིག་རེད་ཟེར་བྱས་ནས་བསམ་བློ་འཁོར་གྱི་ཡོད། གནད་དོན་འདིའི་སྐོར་ལ་ཡ་ཨ་ནི་འབྲེལ་ཡོད་འཛིན་སྐྱོང་ཁག་ལ་ཡ་མཇུག་སྐྱོང་ཡོང་ཐབས་སྐུལ་འདེད་ཞུ་རྒྱུ་དང་ཕྱར་གྲུ་མཉམ་འདེགས་ཞུ་ཡ་གི་ཨ་ནི་བསམ་པའི་ནང་ལ་འདུག་ཅིག་ཡིན། དེ་ནས་གནས་ཚུལ་གཞན་ཞིག་དེ་ལ་ཡ་ཨ་ནི་སྐྱབས་བཅོལ་ཡིག་ཆ་ཐོབ་མཁན་ཚོའི་གི་ཁོངས་ལ་ཡང་ཨ་ནི་རྒྱ་གར་གཞུང་ཚབ་ནས་བི་ཟ་ཐོངས་མཆན་ཞུ་བའི་སྐབས་ལ་ཡ་ཡིག་ཆ་གི་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་མིང་ལ་ཡ་རྒྱ་ནག་ཟེར་ནས་འཁོད་ཡོད་པ་ཡིན་དུས། ཨ་ནི་གཞུང་ཚབ་ནས་ལམ་སང་ཐོངས་མཆན་གནང་རྒྱུ་ལ་རང་བཞིན་གྱི་དོགས་པ་ཅིག་ཆགས་བྱས་བྱས་ནས་ཨ་ནི་དེའི་ཞིབ་འཇུག་བྱེད་ཡ་ལ་ཟླ་བ་གཉིས་གསུམ་འགོར་བྱས་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་པ། དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ཕ་མ་སྤུན་ཉེ་སོགས་ལ་ཡང་ཛ་དྲག་བྱུང་བའི་སྐབས་ལ་དུས་ཐོག་འགྲོ་སྐྱོད་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ་ཨ་ནི་ང་ཚོ་ཤེས་རྟོགས་ཡོད། སུད་སི་ལ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་འདི་རིགས་དེ་ཡོད་མ་རེད་ཞུ་ན་མ་འགྲིག་ཡོད་མ་རེད། དེ་འདྲའི་དཀའ་ངལ་ཡོད་སའི་གི་ཨ་ནི་ལུང་པ་ཁག་ལ་སུད་སི་དང་ཆ་མཚུངས་པ་ཞིག་ཡོང་ཐབས་སྐོར་ལ་གོང་རིམ་ཨ་ནི་ང་རང་ཚོ་འབྲེལ་བ་སུ་དང་ཆགས་ཀྱི་ཡོད་ན་དེ་ལ་འབྲེལ་བ་ཞུས་ནས་སེལ་ཐབས་ཞུ་ཡས་ཀྱི་ཨ་ནི་ཐབས་ལམ་ཅིག་ཡང་ཡོད་རེད་ཟེར་ནས་དྲན་གྱི་ཡོད། དེ་ནས་ཡུ་རོབ་ས་ཁུལ་ཕལ་ཆེ་བའི་ནང་ལ་ཡང་བོད་རིགས་ཚོགས་པ་སོ་སོའི་འགན་འཁུར་ནས་གཟའ་མཇུག་གི་འཛིན་གྲྭ་ཚགས་ཚུད་པོ་ཨ་ནི་ང་ཚོ་དཔེ་ཆ་བཞག་པ་ཡིན་ན་བསྔགས་བརྗོད་ཞུ་ཡོད་པ་དེ་འདྲ་ཡོད་རེད་དེ། ཨ་ནི་ཡར་རྒྱས་ལ་ཐབས་མེད་པ་ཡིན་དུས། ཨ་ནི་ངའི་གོ་ཐོས་ལ་ཕལ་ཆེར་ཨོ་སི་ཀྲི་ཡ་ཡིན་པ་ཡིན། ཨོ་སི་ཀྲི་ཡ་གི་གཞུང་ལྟ་བུ་ལ་མཚོན་པ་ཡིན་ན་གཞུང་གི་སློབ་གྲྭ་གང་ཡང་རུང་བ་གཅིག་གི་ནང་ལ་ཡ་ཨ་ནི་སྐད་ཡིག་དང་རིག་གཞུང་གི་ཡོད་པའི་གི་མི་རིགས་གང་ཞིག་གི་ཨ་ནི་ཕྲུ་གུ་གི་དཔེ་ཆ་བཞག་པ་ཡིན་ན་སློབ་མ་གྲངས་12་ཀྱི་ཡར་ཁ་ལོངས་པ་ཡིན་ན་སློབ་གྲྭ་དེ་ལ་སྐད་ཡིག་དགེ་རྒན་གཞུང་རང་གིས་མཐུན་རྐྱེན་བྱ་བྱས་ནས་ ཨ་ནི་མཐུན་རྐྱེན་གནང་གི་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་འདྲ་ཡུ་རོབ་རྒྱལ་ཁབ་གཞན་པའི་ནང་ལ་ཡང་གཅིག་མཚུངས་མཐུན་རྐྱེན་ཡོད་དམ་མེད། དེ་ང་ཚོ་ཁ་ཐོར་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད་དང་མ་རེད། ཨ་ནི་ཉམས་ཞིབ་ཞུ་ཡ་གི་དེ་འདྲ་ཅིག་གི་བསམ་བློ་འཁོར་གྱི་ཡོད། དེ་ནས་ང་རང་ཚོ་མཐུན་སྒྲིལ་དེ་ཨ་ནི་མཐུན་སྒྲིལ་འདི་ཡང་ང་ཚོའི་སྟོབས་ཤུགས་ཀྱི་རྩ་བ་ཡིན་དུས། ང་རང་ཚོའི་ཡུ་རོབ་ས་ཁུལ་གྱི་བོད་རིགས་ཚོགས་པ་འགའ་ཞིག་གི་ནང་ལ་ཕན་ཚུན་དགོངས་པ་མ་མཐུན་པའི་གི་དཀའ་ངལ་ལྷག་ཡོད་པའི་གི་གནས་ཚུལ་འདུག་ད་ག་ནང་བཞིན་གྱི་བོད་རིགས་ཚོགས་པའི་གི་ཁོངས་ཀྱི་ཚོགས་ཆུང་འགའ་ཞིག་གིས་ཡང་མངའ་སྡེ་སོ་སོའི་གི་སྒྲིག་གཞི་འོག་ལ་དེབ་སྐྱེལ་བྱེད་འདོད་ཡོད་པ་དེ་འདྲ་ཡང་ཨ་ནི་ཁོ་ཁ་ཤས་ཅིག་ཡོད་པའི་གནས་ཚུལ་གོ་ཐོས་བྱུང་། དེ་འདྲ་ཡིན་དུས། དེ་ཚོ་གི་མཉམ་དུ་ལ་ཡང་གོ་བསྡུར་སྦྱང་བཤད་བྱས་ནས་མ་མཐུན་པ་དེ་གས་དེ་མཐུན་པ་བཟོ་ཡ་དང་མ་འགྲིག་པ་དེ་ཚོ་ཨ་ནི་འགྲིག་འཇགས་ཞུ་ཡ། འགལ་རྐྱེན་དེ་གས་དེ་ཡང་ང་ཚོ་མཐུན་རྐྱེན་དུ་ག་འདྲ་ཞིག་འགྱུར་ཐུབ་ཀྱི་འདུག་དེ་འདྲའི་སྒོ་ཀུན་ནས་ང་ཚོ་ཨ་ནི་ཁོ་ག་རེ་ཟེར་དགོས་རེད། བསམ་ཤེས་དང་ཡང་གོ་བསྡུར་སྦྱང་བཤད་བྱས་བྱས་ནས། ཁོང་རྣམ་པའི་གི་མཉམ་པོ་ལ་བར་ཞུགས་ངོ་ཚབ་བྱས་བྱས་ནས་དཀའ་ངལ་སེལ་ཐབས་ལ་འབད་བརྩོན་ཞུ་རྒྱུའི་འདུན་པ་ཡང་ཡོད། དེ་ནི་ང་རང་ཚོའི་མིའི་ལུང་པ་སེམས་མ་ཐོབ་པ་ནང་བཞིན་བྱས་བྱས་ནས་ཁ་འཐོར་ནས་བསྡད་ཡོད་པ་ཡིན་དུས། མ་འོངས་པའི་སོན་རྩ་རང་རེའི་ཕྲུ་གུ་རྣམས་ཨ་ནི་དཔེ་ཆ་བཞག་ན་འཚོ་ཐབས་ཀྱི་ཆེད་དུ་གནས་ཡུལ་གྱི་རྒྱལ་ཁབ་དེ་གའི་གི་ཤེས་ཡོན་སྦྱོང་བརྡར་དང་སྤྱི་ཚོགས་མཉམ་ཞུགས། ང་ཚོ་དཔེ་ཆ་བཞག་ན་འདི་ལ་ཡ་འདི་ཟེར་གྱི་རེད་པ། སྤྱི་ཚོགས་མཉམ་པོ་བསྡད་ཡ་དེ་ལ་ཨ་ནི་social integration ཟེར་དེ་གལ་ཆེན་པོ་ཞིག་ཅིག་བརྩི་གི་ཡོད་རེད་པ། ད་ལྟ་ཕྱི་རྒྱལ་ཡིན་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་ཁུར་ཟེར་བ་ནང་བཞིན་བྱས། ཨ་ནི་དེ་གའི་དེ་social integration གི་ཐོག་ལ་བྱེད་སྒོ་ག་རེ་ཡོད་པ་ཡིན་ན་མ་བྱེད་རང་བྱེད་རེད། ཡིན་ནའི་གི་ང་རང་ཚོ་བོད་པ་ཡིན་པའི་གི་ཆ་ནས་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་མེད་བཏང་གི་འདུག་ཟེར་ནས་ཟེར་གི་ཟེར་གི་ལ་ཡ། གནས་ཡུལ་རྒྱལ་ཁབ་གང་དེ་གི་མཉམ་དུ་ལ་ཡ་ཐིམ་ཕྱིན་པ་ཡིན་ན། ཐིམ་ཕྱིན་པའམ་སིམ་ཕྱིན་བྱས་ཨ་ནི་assimilation ཟེར་གི་རེད་བ། ང་ཚོ་assimilation integration བྱེད་དགོས་རེད་དེ། assimilation བྱེད་ཆོག་མ་རེད་ཟེར་ཅིག་གི་ང་ཚོ་ནམ་རྒྱུན་གསུང་སྲོལ་ཅིག་ཡོད་རེད་བ། བྱས་ཙང་assimilation ཆགས་ནས་བྲལ་སོང་བ་ཡིན་པ་ཡིན་ན། དུས་ནམ་ཞིག་ཨ་ནི་བོད་པའི་གི་ང་རང་ཚོ་བོད་པ་ཡིན་ཟེར་བ་དེ་དྲི་མ་ཁ་ཆུ་མེད་པ་ཅིག་ཆགས་སྲིད་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཕ་མའི་སློབ་གསོ་རེད། ན་གཞོན་གྱི་སློབ་གསོ་རེད། སྐད་དང་རིག་གཞུང་གི་སློབ་གསོ་ལ་སོགས་པའི་གི་སྐོར་ལ་ཨ་ནི་ང་ཚོ་བསམ་བློ་ཅིག་བཏང་དགོས་ཡ་གི་ནན་ཏན་དུས་ལ་བབ་པ་བཟོ་འདྲ་པོ་ཅིག་མཐོང་གི་འདུག་དེ་ལ་ང་ཚོ་ག་རེ་བྱེད་ཡ་ཡོད་རེད། འདི་གས་དེ་གོ་བསྡུར་ཅིག་བྱས་ནས་བྱེད་ཨ་ཐུབ་མི་ཐུབ་ཅིག་གི་ཨ་ནི་ང་ཚོ་བལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་བསམ་བསྡད་ཀྱི་ཡོད། ད་དུས་ཚོད་ཀྱི་ཆ་ནས་འདི་འདྲ་ཅིག་སྒང་ལ་མཚམས་བཞག་ན་ཅེས་བསམ་བྱུང་། བྱས་ཙང་གོང་དུ་ངས་ཞུས་པའི་གི་གནད་དོན་གང་ཡང་རུང་བ་ཨ་ནི་ལ་རྣམ་པ་ཚོས་ཀྱི་རྒྱུ་མཚན་འདུག་བསམ་གྱི་ཡོད་པ་ཡིན་ན། ཨ་ནི་ང་ཡི་ད་ལྟ་རྒན་ཡོལ་གྱི་ཐོག་ལ་བསྡད་ཡོད་པ་ཡིན་དུས་ང་ལ་དུས་ཚོད་ལྡང་ངེས་ཡོད། ཨ་ནི་སྤྱི་པའི་གི་ཞབས་འདེགས་ཞུ་རྒྱུ་གི་འདུན་པ་ཡང་ཨ་ནི་རང་ཆས་སུ་ཡོད་པ་ཡིན། དེ་འདྲ་ཡིན་དུས་དུས་ཚོད་ཡོད། ཨ་ནི་འདུན་པ་གི་ཡོད་འདུག་ཡོད་ཟེར་ནས་ཞུ་འདོད་བྱུང་། མཐའ་དོན་ཨ་ནི་འབོད་སྐུལ་ཞུ་ཡ་ལ། ཨ་ནི་འོས་རང་གི་སུ་མོས་པ་དེ་ལ་ཨ་ནི་བླུག་དགོས་ཡ་དེ་ནམ་རྒྱུན་མང་གཙོ་གི་འགྲོ་སྟངས་རེད། སོ་སོ་གི་དགའ་ས་དང་ཨ་ནི་མི་གི་ཁོ་འགྲིག་ཤག་འདི་གི་བྱེད་ས་རེད་གཏམ་ས་རེད་ཟེར་ཡ་དེ་ལ་ཨ་ནི་ཁོ་བླུག་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འོས་བསྡུའི་ནང་ལ་ཆ་ཤས་ངེས་པར་ལེན་རྒྱུ་དེ་ཨ་ནི་མང་གཙོ་གི་ཐོབ་ཐང་ཡིན་པ་ཡིན་དུས་ཆ་ཤས་ལེན་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་མཐའ་མཇུག་དེ་ལ་བོད་རྒྱལ་ལོ། ༸གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།